དགེ་བའི་བཤེས་གཉེན་ཡིན། ལས་བསགས་ན་སྡིག་པའི་ཚབས་ཆེན་ཟེར་ལེ་རེད། ད་ནད་འདྲ་མི་འདྲ་དེ་འདྲ་ལས་ངན་འདྲ་མི་འདྲ་ཆེ་ཡིན་ན་ག་ད་ང་རིགས་དེ་འདྲ་སྡིག་སྒྲིབ་དེ་དག་འགྲོ་ལེ་རེད་བསམ་དེ་ན་ད་བླ་མས་དེ་གསུངས་པ་ཟེར་ཞེས་གསུངས་སོ། དེ་ནས་དགེ་སློང་མ་དཔའ་མོ་འདྲ་མ་བླ་མ་དང་བྲལ་མི་ཕོད་བཞིན་དུ་རྫོགས་གི་ར། ད་བླ་མ་དང་ཁ་བྲལ་འགྲོ་དུས་དེ་ལ་མི་དགའ་དེ་ལ་སེམས་སྡུག་བསམ་པ་ཕངས། འོ་ད་དེ་རེད་ཟེར། བྲལ་མི་ཕོད་པ་སྙིང་ལ་མདའ་ཕོག་པ་ལྟ་བུ། ད་སྙིང་ནང་ལ་མདའ་རྒྱག་འདྲ། ད་བླ་མ་ལ་བྲལ་དགོས་རེད་རྫོགས་འདི་དེ་ལ་ད་དགེ་སློང་མ་དཔའ་མོ་རྫོགས་ཀྱི་དེ་སྙིང་ནང་ལ་མདའ་རྒྱག་པ་ལྟ་བུ་དེ་འདྲ་གི་སྡུག་བསྔལ་ཆེན་པོ་ཟིག་མི་རིགས་བྱུང་ལེ་རེད་གསུངས། ད་སྐྱེ་ན་བླ་མ་དང་བྲལ་འགྲོ་ལེ་རེད། སྙིང་ནང་མ་ད་མི་རིགས་དེ་འདྲ་སྐྱོ་རྒྱུ་མེད་ཟེར་གི་མཛེ་ནད་སྤྲང་བོ་ན་ཚ་དེ་དེ་ལ་ད་འཇིག་རྟེན་གི་དེ་ནི་མི་གི་མི་དགྲ་ནི་བས་དེ་ནི་ཁྱི་དགྲ་ལ་སྙེག་པ་ལྟ་བུ། ད་དེ་འདྲ་ཟེར་ལེ་རེད། ངན་ཁྱེད་ང་ཚོ་མཛེ་ནད་ན་ཚ་དེ་དུར་ཁྲོད་འདྲ་མ་ར་ད་དུ་སུ་ཐང་ཁྱེར་འགྲོ་དགོས་ལེ་ཡིན་ཟེར་གི། དེ་ནི་མཛེ་ནད་ན་ཚ་དེ་ད་དེ་ཉིད་དེ་དེ་འདྲ་མི་གི་དགྲ་ལ་འགྲོ་འདོད་ཀྱི་རྩ་བ་ཉིད་ནས་མེད་དེ་ལེ་རེད། དེ་རེད། སྙིང་ལ་མདའ་ཕོག་སྡུག་བསྔལ་དཔག་ཏུ་མེད་པ་ཅི་འཆའ་མང་དུ་སུ་ཞིག་ཟེར་ཏེ། ད་དེ་འདྲ་བླ་མ་གི་འདི་ནི་ངུ་དེ་ནི་སྐྱེ་ན་མི་རིགས་དེ་འདྲ་ཕ་ཡུལ་དང་ས་མཐའ་རི་ལན་རེད། དེ་འདྲ་དེ་ལ་ཕ་མ་དང་སྤུན་ཟླ་ཁྱི་རེད་སོགས་དེ་འདྲ་ཧ་མི་གོ་རེད། གཉིས་ནི་མི་རིགས་དེ་འདྲ་ལུས་པོ་གི་སྟེང་ལ་དེ་འདྲ་གི་ནད་སྤྲང་བོ་ན་ལེ་རེད། དེ་ནི་སོང་ན་བླ་མ་དང་ཁ་བྲལ་དེ་རེད་དུས་དེ་ལ་ད་མི་རིགས་ངུ་ཟེར་ཡ། བླ་མ་གི་འདི་ནི་མུ་དེ་ནི་ད་མི་དེ་འདྲ་སྐྱེ་བ་ཚེ་སྔ་མའི་གནས་སྐབས་ན་དེ་འདྲ་ལས་ཁྱི་བསགས་པ་གི་རྣམ་སྨིན་ཡིན་གྱི་རེད་ཟེར། ད་བླ་མ་གི་འདི་ནི་ངུ་དེ་ཟེར་དུས། ཀྱེ་མ་ཀྱེ་ཧུད་བླ་མ་རིན་པོ་ཆེ། ཚེ་རབས་སྔོན་ནས་ད་ལྟ་ལས་དང་སྨོན་ལམ་དག་པའི་ཤ་འབྱར། ང་ཡི་བློ་གཏད་བླ་མ་ཁྱོད་ལས་མེད་ཟེར་དུས་ནི་ད་མུ་དེ་འདྲ་སྐྱེ་བ་སྔ་མ་དང་ཚེ་འདི་ཉིད་ཀྱི་སྟེང་ན་བློ་གཏད་ས་དེ་བླ་མ་ཁྱོད་ལྟ་བུ་ཞིག་མེད། ང་ཚེ་འདི་ཁྱེད་རང་མ་གཏོགས་པ་ནོར་དང་གྲོགས་ནི་བདག་ལ་དགོས་པ་མེད་ཟེར་དུས་ནི་ད་མུ་སྐྱེ་བ་འདི་ཉིད་ཚེ་འདི་ཉིད་ཀྱི་སྟེང་དུ་ད་བླ་མ་ཁྱོད་ལྟ་བུ་ཟིག་རེད་མ་གཏོགས་པ་མོ་དེ་འདྲ་རྒྱུ་ནོར་ལོངས་སྤྱོད་ལ་མི་དགའ། གྲོགས་དགའ་མཛའ་ལ་མི་དགའ། གཉེན་ཉེ་འབྲེལ་ལ་མི་དགའ། མོ་དེ་འདྲ་བླ་མ་ཁྱོད་འདྲ་བ་ཟིག་དེ་ཁྱོད་ཐུག་རྒྱུ་བར་མ་གྱུར་རེད་ཟེར་དུས་ནི་ད་མི་རིགས་དེ་ཟེར་ཟེར། ལས་ཀྱི་ཤི་བྲལ་སོང་ན་བྲལ་ཐབས་མེད་ཟེར་དུས་ནི་ད་བླ་མ་ཁྱོད་དེ་མོ་ཤི་སོང་ནས་དེ་འདྲ་བླ་མ་ཁྱོད་དང་བྲལ་སོང་ན་དེ་ཁྱོད་ལས་འདི་ཀྱི་ཁྱོད་ལ་མ་རེད་དེ། ཡིན་ནའང་ད་གསོན་པོ་འཇིག་རྟེན་ཁམས་འདི་ལ་འདུག་བཞིན་དུ་བླ་མ་ཁྱོད་དང་མོ་བྲལ་འདོད་རྩ་བ་ཉིད་ནས་མི་འདུག་ཟེར་དུས་ནི་ད་དགེ་སློང་མ་དཔའ་མོ་གི་བླ་མ་ལ་ཡང་དེ་འདྲ་ཚུལ་ཞུ་ལེ་རེད་གསུངས། ཞེས་ཞུས་ནས་བླ་མ་གི་ཞབས་ལ་ཕྱག་འཐམས་ནས་ཟེར་ལེ་རེད། ད་བླ་མ་གི་དེ་འདྲ་ཞབས་རྫོགས་གི་ནི་ང་ཚོ་ཞེ་ས་མ་ཞུས་ན་བླ་མ་རྐང་པ་ལ་ཡར་དེ་འདྲ་མི་རིགས་འཐམས་དེ་ནི་ད་ངུ་ཟེར་ཡ། ད་མི་རིགས་དེ་འདྲ་མ་ཚད་ནི་སྡུག་བསྔལ་སྤྲང་བོ་ནད་སྤྲང་བོ་ན་དོ་ལེ་རེད། ད་དུས་སུ་ཐང་ཅིག་གི་སེམས་དུ་ཡོད་ཅིག་གི་ཡིན་གྱི་རེད། དེ་ཡིན་དུས་དེ་ལ་ད་བླ་མ་དང་བྲལ་འགྲོ་དུས་དེ་ལ་ད་མུ་དེ་འདྲ་མི་ནད་འདི་གི་མི་གཏོང་རེད། ད་ངུ་ཟེར་ཡ། ཨ་ཡ། འབྲལ་བ་མེད་པ་གི་རྗེས་སུ་བཟུང་ཞིག་ཅེས་སྨོན་ལམ་བཏབ་པས། ད་མོ་དེ་འདྲ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་མོ་ཤི་སོང་ན་ག་ཁྱེད་ཚོ་གི་རེད་གི་མོ་དེ་འདྲ་བླ་མ་ཁྱོད་དེ་འདྲ་རྗེས་སུ་འཛིན་རོགས་གྱིས་ཟེར་དེ་ནི་ད་བླ་མ་གི་དེ་འདྲ་རྐང་པ་ལ་འཐམས་དེ་ནི་ངུ་ལེ་རེད་གསུངས། ངུ་དུས་དེ་ནས་དེའི་སྐབས་སུ་བླ་མས་ཅི་གསུངས་རེད་ཟེར་ན། བླ་མ་དང་སློབ་མ་སྦྱངས་ན་དགའ། ཁྱོད་འདོད་པའི་དོན་རྣམས་འགྲུབ་པར་འགྱུར་རོ་གསུངས་སོ་ཟེར་དེ་ནི་ད་ཁྱོད་དང་དེ་འདྲ་བླ་མ་གི་གསུངས་དེ་ནི་སྐྱིད་ན་དེ་འདྲ་བླ་མ་དང་སློབ་མ་དེ་འདྲ་སྦྱོང་རིན་རིན་འདྲ་ཚུལ་འདུག་འདི་ནི་དགའ་རྒྱུ་རེད། དེའི་ཕྱིར་ན་ད་ཁྱོད་རང་ཉིད་ཀྱི་དོན་དུ་དོན་དག་འགྲུབ་དགོས་ལེ་རེད། ཁྱོད་རང་ཉིད་སྐྱིད་ན་དེ་ནི་དམ་པའི་ལྷ་ཆོས་འགྲུབ་རྒྱུ། ཉེས་ན་ད་ཁྱོད་ཀྱི་སྟེང་ལ་དེ་འདྲ་བཅོས་ཐབས་མེད་པ་གི་ནད་ངན་སྤྲང་བོ་ཟེར་ན་འདི་འདྲ་རེད་དོ་ལེ་རེད། ད་ནད་འདི་ལ་ཡིན་ན་གོ་ཐར་འགྲོ་བ་ཤོག་ཟེར་མི་འདྲ། ད་བླ་མ་གི་དོན་དུ་སྨོན་ལམ་རྒྱག་དེ་ནས་དེ་འདྲ་ཟེར་ཡོང་ཟེར། ད་མི་རིགས་དེ་འདྲ་བླ་མ་གི་དེ་འདྲ་ཟེར་བ་ཞེས་གསུངས་སོ། དེ་ནས་དགེ་སློང་མ་དཔའ་མོ་བླ་མ་དང་འབྲལ་མི་ཕོད་པ་ཡིན་ཞིང་ཟེར་ལེ་རེད། ད་མི་རིགས་དེ་འདྲ་དགེ་སློང་མ་དཔའ་མོ་བླ་མ་དང་རྩ་བ་ཉིད་ནས་འབྲལ་འདོད་མེད་པ་དེ་འདྲ་ཟེར་ཡིན་ལེ་རེད། ད་མི་རིགས་དེ་འདྲ་བླ་མ་དང་རྩ་བ་ཉིད་ནས་ད་ད་ཟེར་གོང་དུ་བཤད་པ་ལྟར་དེ་རེད། མོ་དེ་འདྲ་ཤི་དྲག་རེད་སོང་ན་རེད་ལེ་མ་རུ། གསོན་དྲག་བླ་མ་ལ་མི་བརྩི། དེ་ནས་གསོན་པོ་གནས་སྐབས་ན་བླ་མ་ཁྱོད་དང་ཁ་མི་བྲལ་ཟེར་ནས་མི་རིགས་དེ་ཟེར་ཡོད་ལེ་རེད། ད་རེད་ཀྱི་རེད་དོ་གང་ཡིན་ནའང་ད་བླ་མའི་བཀའ་བཞིན་དུ་ཁྱོད་འདི་ནས་ཕར་ཤ་ཚུགས་ལུས་ཕུར་རྫོགས་ཀྱི་ནགས་ཚལ་དེ་ལ་ཁ་ས་པ་ནང་གི་དེ་འདྲ་དེ་འདྲ་ལྷ་ཁང་བཟོ་བ་དེ་གི་ནང་དུ་ན་དེ་ནས་ཁྱོད་སྤྱན་རས་གཟིགས་ཀྱི་སྒྲུབ་པ་བྱེད་ཟེར་དེ་ཟེར་ཡོད་ལེ་རེད། ད་མི་རིགས་དེ་ན་དེ་ལ་འགྲོ་དགོས་ལེ་རེད། འགྲོ་དུས་དེ་ནས་འགྲོ་རན་ཁ་རེད་ཟེར། ད་བླ་མ་དང་བྲལ་རན་ཁ་ད་ངུ་ཟེར་ཡ། ད་མི་རིགས་ངུ་དེ་ནི་ད་མིག་ཆུ་དྲག་ཆར་འབབ་འབབ་ཚེ་དེ་ནི་ད་བླ་མ་གི་འདི་ནི་ངུ། ད་མོ་དེ་འདྲ་ཅན་གི་ཚེ་འདི་ཉིད་དེ་འདྲ་བླ་མ་ཁྱོད་མ་མཇལ་ན་ཡང་ད་སྐྱེ་བ་ཕྱི་མའི་གནས་སྐབས་ན་མཇལ་བ་ཤོག་ཟེར་ནི་ད་གསོལ་བ་དང་སྨོན་ལམ་བཏབ་ད་ངུ་དེ་ནི་དེ་ཚེ་ལེ་རེད་གསུངས། ཚུལ་མིན་ལོ་བཞིན་ད་ནི་གཡང་འཕེལ་བསམ་འཕེལ་མ་རྫོགས་ཀྱི་དེ་ད་ད་ཟེར་དེ་རིང་གི་མི་རིགས་གཡང་མོ་རྫོགས་ཀྱི་དེ་ཁྲིད་དེ་ནི་ད་སོང་ཟེར་ཡ། འགྲོ་དུས་དེ་ལ་ད་འགྲོ་བདེ་མོ་ཆེ་མ་རེད། ལུས་པོ་ཐམས་ཅད་དམར་པད་དེ་ནི་མར་ད་ཅི་རྐང་སི་ཙི་ཟིན་མགོ་ད་ད་སྤྱི་གཙུག་གི་བར་དུ་ཡོངས་སུ་རྫོགས་པ་དམར་པད་གོས་ཐམས་ཅད་མར་འཇག་དེ་ནི་ད་ཁྲག་ནག་ཆེ་སེ་གི་དྲི་མ་པོ་ད་འགྲོ་དགོས་ལེ་རེད། ད་སོང་ཟེར་ཡ། ལོ་བཞིན་གཡང་མོ་བསམ་འཕེལ་མ་དང་མཉམ་དུ་རྒྱ་གར་ཤར་ཕྱོགས། དེ་ནས་ལི་ཁ་ར་ཤིང་འཕེལ་ཞེས་བྱ་བ་གི་ད་ཡུལ་ལ་དེ་འདྲ་ཕེབས་སོང་ལེ་རེད་སོང་། ད་དེ་ན་སོང་ཟེར། འགྲོ་དུས་ད་བྱང་མི་མེད་ལུང་སྟོང་ས་སྟོང་ཤིན་ཏུ་ནས་ཀྱང་ད་མར་དེ་འདྲ་ས་ཐག་ཁ་ཐག་རིང་ས་དེ་འདྲ་གྲང་བཟོ་ལས་ཀྱི་ད་དེ་འདྲ་དེ་གི་མི་མེད་ས་དེ་ནས་ད་ནགས་ཤིང་དང་གཅན་གཟན་སྣ་ཚོགས་འགྲོ་ས་མར་གླང་ཁྲོད་དུ་ས་ད་ཅི་ཆུ་བོ་ལ་སོགས་པ་ད་ཅི་ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ་དཀའ་ཚེགས་དཀའ་ལས་ཆེ་ས་ད་དེ་འདྲ་དེ་འདྲ་ས་སྟོང་ལུང་སྟོང་དེ་འདྲ་ནས་མར་ད་དེ་ད་ད་ཤ་ཚུགས་ལུས་པའི་ཀ་ར་ཤ་ར་རྫས་དུས་ཀྱི་ད་དེ་ད་དེ་ན་སོང་ལེ་རེད་སོང་། འོ་ཡ། འགོ་འཛུགས་དུས་དེ་ནས་ཁོང་གཉིས་འབུལ་ཞིང་གཙུག་ལག་ཁང་ནས་ནགས་ཚལ་དུ་འབྱོན་ནས་དེར་སྒྲུབ་པ་ཉམས་ལེན་མཛད་ཅིང་བཞུགས་སྐབས་གཙུག་ལག་དེ། ད་དེ་ན་དེ་ཡང་ཁོང་གཉིས་དེ་ན་དེ་འབུལ་ཞིང་གཙུག་ལག་ཁང་རྫོགས་ཀྱི་ད་དེ་ན་དེ་ནི་གཙུག་ལག་ཁང་བཟོ་ལས་སང་གི་ད་ཡང་ལྷ་ཁང་བཙལ་བ། དེའི་ལྷ་ཁང་ནང་དུ་ལ་ད་ལམ་ཁ་ནི་དེ་འདྲ་ལྷ་ཁང་ཟེར་གི་ནང་ལ་ཐང་ཟེར། ད་ཁོང་དེ་འདྲ་ཁྱོད་ཚོ་ར་དགོན་པ་འདྲ་ཟེར་ལ་ཐང་ལེན་སང་གི་ཐང་དུས་ད་དེ་ན་མར་སྒྲུབ་པ་ཚེ་ནགས་གསེབ་བཟོ་ཟེར། ད་དེ་དགོན་པའི་གི་ཟུར་དེ་ན་ག་ལ་ཡིན་སོང་ན་དེ་ན་མར་ཤིང་ནགས་སྤྲང་བོ་སྐྱེས་དུ་བཟོ་བོ་དེ་ད་དེ་ན་མར་དེ་འདྲ་སྒོམ་རྒྱག་དེ་ནི་ཡང་སྤྱན་རས་གཟིགས་གི་སྒྲུབ་པ་ཚེ་ད་མ་འདང་དེ་ནི་ད་དེ་གི་དགེ་སློང་མ་དཔའ་མོ་རྫོགས་ཀྱི་དེ་ད་ཁོང་རེ་རེ་གི་མཛེ་ནད་ན་དོ་ལེ་རེད། ད་དེ་ས་ཆ་དེ་ན་བསྡད་ལེ་རེད་སོང་། འདི་དུས། ད་དེའི་ད་ལྟ་འབུར་ཞིག་གཙུག་ལག་ཁང་གི་ནགས་ཚལ་དུ་འགྱོ་ནས་ད་སྒྲུབ་པ་ཉམས་ལེན་བྱེད་ས་གི་དེའི་ལྷ་ཁང་བཟོ་གི་དེ་ན་བླ་མ་བཟོ་ཟེར། དེ་བླ་མ་དེ་དེ་ནས་འདིའི་དེ་ནས་ལོ་ལྔ་དྲུག་ཟིག་རེད་ཚོགས་སོ་ཟེར། འོ་ཡ། འོ་དུས་ད་དེའི་དེ་བླ་མ་དེ་གི་ཚ་གོ་ཁྱེད་མེད་ལས་ཟེར་གི་མེད་དུས། དེ་ནས་ཡུལ་དེ་གི་ད་དེ་གྲྭ་བ་བླ་མ་ཡོངས་སུ་རྫོགས་པ་གི་རེ་བ་རྒྱག་དེ་ནས་ད་ད་དེ་གི་དགེ་སློང་མ་དཔལ་མོ་རྫོགས་ཀྱི་དེ། དེ་ནས་བུ་མོ་འཇིགས་པ་སྐྲག་འོང་ཟེར། ད་བུད་མེད་ད་རྫོགས་གི་ར། ད་དེ་འདྲ་གི་དེ་ནས་བླ་མ་ཚད་ལྡན་སྐྲག་འོང་ཟེར་རེད་དེ་གི་ལས་ཤེས་དུས། དེ་ནས་ཡུལ་དེ་གི་ད་དགོན་བདག་ལྟ་བུ་ཟིག་ཞུ་རོགས་བྱེད་ཟེར་དེ་ནས་དེ་ཟེར་ཟེར། ད་དེ་སྐབས་སུ་མི་རིགས་ཡང་སྨྱོན་པ་འདྲ་དེ་དེ་འཛིན་ནི་ད་དེ་གི་ཅུང་ཟིག་ཡག་དང་ལེན་འདྲ་རེད། ད་དེ་རེ་འོ་ལེན་སང་གི་འོ་དེ་དེ་ལ་ད་དེ་དགོན་པ་དེ་གི་ནང་དེ་ལ་ཡག་ཅིག་ཁྱེད་ཚོ་རིགས་གི་བླ་མ་འདི་ཚིག་ག་འདྲ་བརྩིས་དེ་ནས་དགོན་པ་ཚང་ལ་ཅིག་ཞུ་རོགས་བྱེད་ཟེར་དེ་ནས་དེ་ཟེར་ཟེར་རྫོགས་དུས། སློབ་མ་ཁྱེད་ཞུ་རུ་གཙུག་ལག་ཁང་དུ་མཁན་པོ་བསྐོ་བའི་གྲྭ་མཛད་ནས་དགེ་བསྐོས་སུ་ཁོང་གི་གནས་ཚུལ་རྣམས་ཞུས་པས་ཟེར་དེ་ནི་ད། གོང་གི་གནས་ཚུལ་རྣམས་ཞུས་པས་ཟེར་དེ་ནི་ད་ཁོང་ཚོ་དེ་འདྲ་བླ་མ་འདས་སོགས་ལ་ར་ཁྱོད་དེ་ནི་ཁོང་ཚོ་གི་བླ་མ་གི་ཚབ་ཞུ་རོགས་གྱིས་ཟེར་དེ་ནི་ད་ད་དེ་དགེ་སློང་མ་དཔལ་མོ་ལ་དགོན་པ་དེ་ཚང་གི་ཡང་རེ་བ་འདྲ་རྒྱག་དེ་འདྲ་ཟེར་ལ་ཡིན་སོང་། དགེ་སློང་མས་ནི་ད་དེའི་སྐབས་སུ་དགེ་སློང་མ་དཔལ་མོ་ཁྱེད་ཟེར་ལ་ཟེར་ན་ད་སྐྱེས་ན་མོ་དེ་ནི་བུད་མེད་རེད། གཉིས་ན་ད་གྲྭ་བ་དང་བླ་མ་དེ་ཚོ་ཐམས་ཅད་ཀྱི་མཁན་པོ་ཟེར་མོ་འདུག་དགོས་ན་དེ་མོ་དེ་འདྲ་ཟེར་ན་རྩ་བ་ཉིད་ནས་བ་གི་མ་རེད། ད་མོ་དོ་གི་མ་རེད་ཟེར་དེ་ནི་དེ་འདྲ་ཟེར་དུས། ད་དགོན་པའི་དེ་འདྲ་གྲྭ་བ་རྣམ་པ་གི་ད་ཡིན་ད་མིན་ད་ཁྱོད་རང་ཉིད་ད་འདི་ནི་དགོན་པ་ཚང་གི་ཡར་ད་ཅིག་འགོ་འཛིན་འདྲ་བྱས་དེ་ནི་ཀྱེ་ཞུ་རོགས་བྱས་དེ་ནི་དེ་རིགས་བྱས་དུས། ད་དེའི་སྐབས་སུ་ཨུ་ཚུགས་འདྲ་དེ་ཚོ་མ་བཅུག་དེ་ནི་ཁོང་རང་དེ་དགོན་པ་དེ་གི་ནང་དུ་ལ་ཡར་ད་ཁྱེད་ཚོ་གི་རོགས་གི་མར་ཆོས་གནང་མཁན་འདྲ་ཚེ་དགོན་པའི་གི་ད་ཅིག་བླ་མ་འདྲ་ཚེ་ག་བྱས་དེ་ནི་དེ་དགོན་ནང་དུ་ལ་ད་ཅུང་ཟད་ཟིག་ཞུ་ལེ་རེད་སོང་དེ་ཟེར་བ་ལེ་རེད་བ་ཡ། སྤྱིར་གི་གཙུག་ལག་ཁང་དུ་དེ་དགེ་འདུན་རྣམས་ཀྱིས་མཁན་པོ་བཞུགས་ཁྲི་མངའ་གསོལ་མཛད་པ། རྒྱུ་ནོར་ཇི་ལྟར་བསམ་པ་གི་གསུང་ཆོས་ད་མི་རིགས་དེ་དང་དགོན་པ་གྲྭ་བ་ཡོངས་སུ་རྫོགས་པ་ལ་ཆོས་གསུང་བ་དེ་འདྲ་ཚེ་ཡོད། འདུལ་བ་སྐྱེས་པ་ད་དེའི་སྐབས་སུ་གྲྭ་བ་ཡོངས་སུ་རྫོགས་པ་ལ་འདུལ་བ་གི་མར་ད་ཅིག་སྡོམ་པ་གསོལ་ལུགས་ཁྲིམས་བཟུང་ལུགས་དེ་འདྲ་ཆོས་གསུང་བ་དེ་འདྲ་ཚེ་ཟེར། མ་ཟད་དགེ་འདུན་གྱི་དོན་སྤྱི་སྡེ་སྣོད་གསུམ་དུ་ལྷག་པར་ཆོས་འདུལ་བ་ལ་བྱང་ཆུབ་པར་མཛད་ནས་གཞི་གསུམ་གྱི་ཉམས་ལེན་བརྩི་བར་མཛད། མི་སྐྱ་ཕོ་མོ་རྣམས་ཀྱིས་འབུར་ཞིག་གཙུག་ལག་ཁང་གི་གྲྭ་བ་རྣམས་ལ་བསྔགས་བརྗོད་ཆེན་པོ་བྱས་མཛད་ལེ་རེད། ད་དེ་གི་དེ་ནི་འདི་ད་འདི་ཚོ་གི་ར། འོ་ད་དགེ་སློང་མ་དཔལ་མོ་དེ་ལ་བཞུགས་ས་དེ་ལ་དེ་ནི་གྲྭ་བ་རྣམས་ཀྱིས་ད་སྤྱོད་ལམ་ཀུན་སྤྱོད་ཡོངས་སུ་རྫོགས་པ་ཇེ་ཡག་ཇེ་ཡག་དེ་འདྲ་རེད་དུས། དེ་ནི་མི་སྐྱ་ཕོ་མོ་ཟེར་ན་གང་ཡོངས་སུ་རྫོགས་པ་གི་དེ་ནི་གྲྭ་བ་དེ་ཚོ་ཐམས་ཅད་ལ་བསྟོད་པ་མཛད་དེ་ནི་དེ་འདྲ་མཛད་ཟེར། དགེ་སློང་མ་སྐུ་དྲིན་ལ་དེ་ལྟར་བྱུང་བ་བརྗོད་དོ། དེ་ནས་དགུང་ལོ་25་རེད། ད་དགུང་ལོ་25་རེད་དུས། སྔར་གྱི་སྙུན་གཞི་སྡུག་ཏུ་སོང་སྟེ་ཟེར་དེ་ན་ད་དགེ་སློང་མ་དཔལ་མོ་རྫོགས་ཀྱི་དེ་ལོ་25་རེད་དུས། ད་སྔན་ཆད་དེ་ནི་མཛེ་སྐྲང་མ་ནད་སྐྲང་མ་ན་དེ་ད་ཇེ་སྡུག་ཇེ་སྡུག་རེད། དེ་ན་ད་ནད་དེ་ཚུར་ཐོག་རེད་སོང་། ཨ་ཡ། ས་ནས་ཟླ་བ་གསུམ་གྱི་རྗེས་ལ་ཟེར་ལེ་རེད། ད་ཟླ་བ་གསུམ་ད་ལྟ་དེ་དགུང་ལོ་25་གི་སྟེང་ནས་ད་མི་རིགས་དེ་ནི་མཛེ་ནད་དེ་ཚུར་ཐོག་ལེན་སྐབས་ནས་ད་འདི་དེ་ནས་ཟླ་བ་གསུམ་རེད། འདི་དེ་ལ་ད་ལུས་པོ་དེ་རྨ་དེ་ཚོ་ཐམས་ཅད་མར་ཤ་གདན་ལ་བབས་དེ་ནི་རྨ་ཇེ་སྡུག་ཇེ་སྡུག་འགྲོ་དུས། ད་མཛུབ་ནོ་རེ་རེ་ཁ་ཆད་སོང་ལེ་རེད་སོང་། ལག་པ་གི་མཛུབ་དེ་ཚོ་ཐམས་ཅད་ད་རེ་རེ་ཁ་མ་བབས་ཏེ་ད་མཛེ་ནད་རྫོགས་ཀྱི་དེ་ལ་དེ་འདྲ་བོ་ལེ་རེད་བ་ཡ། ད་ལག་པ་གི་སོར་མོ་གི་མཛུབ་ཐམས་ཅད་ཡོངས་སུ་རྫོགས་པ་ཆད་ཡ། ད་དེ་འདྲ་གི་དོན་དུ་ནད་དེ་མ་ཐུབ་དེ་ནི་དེ་འདྲ་རེད་ཟེར། བྱེད་དུས་དེ་ནི་ད་དེ་ཟླ་བ་གསུམ་གི་མཚམས་ནས་མཛུབ་བཅུ་ཡོངས་སུ་རྫོགས་པ་དེ་ད་ལག་པ་གི་མཛུབ་བཅུ་ཟེར་ར། ལག་པ་གི་ད་ལྟ་མཛུབ་བཅུ་ཡོངས་སུ་རྫོགས་པ་དེ་ཆད་སོང་ཟེར་བ་ཡ། ད་དེ་འདྲ་གི་དོན་དུ་ནད་སྐྲང་ན་དུ་ཟེར། ད་ང་ཚོ་གི་དོན་དུ་རེད། ད་དགེ་སློང་མ་དཔལ་མོ་མི་རིགས་དོན་དུ་སྙིང་སྟོབས་དེ་རྩ་བ་ཉིད་ནས་མ་ཞན་རེད། ད་མི་རིགས་དོན་དུ་སྤྱན་རས་གཟིགས་ལ་གསོལ་བ་འདེབས་དེ་ཡོང་ནས་ཡོང་དུ་ད་དེ་འདྲ་བརྩིས་དེ་དེ་ལ་ད་དུས་དེར་མི་རིགས་རྒྱལ་ཁ་ཆེན་པོ་ཐོབ་སོང་ས། ད་དེ་འདྲ་གི་དོན་དུ་ལོ་རྒྱུས་རེད་དོ་ལེ་རེད། དེ་ཡིན་ཞེ་ན་ད་ང་ཚོ་སྔན་ཆད་དེ་ད་ད་གི་རྗེ་རྒོད་ཚང་པ་ཡིན་གི་དོན་དུ་དེ་འདྲ་གི་བླ་མ་སྐྲང་བཟོ་ལེ་རེད། ད་དེ་གི་དོན་དུ་རྣམ་ཐར་གི་ནང་ལ་སྙིང་སྟོབས་གི་ད་ཁྱེད་ཚོ་གི་རིགས་གི་མ་རེད། ད་ང་ཚོ་ཆོས་འཇིག་རྟེན་བྱ་བ་གང་བྱེད་ན་ཡང་བརྩོན་འགྲུས་ཆེན་པོ་ཟིག་བྱས་ན། དེ་ནི་ད་དུ་རྒྱལ་ཁ་ཐོབ་ཀྱི་ཡོད་པ་གི་ད་ཁྱེད་ཚོ་གི་རིགས་མ་རེད། དེ་འདྲ་མཛད་འོ་ལེ་རེད། ད་དེ་གི་ནང་ན་དགེ་སློང་ད་ལྟ་ང་ཚོ་གི་ཕལ་ཆེར། རྗེ་རྒོད་ཚང་པ་ཡིན་ད་དུ། འདི་རྒོད་ཀྱི་ཚང་ཟེར་གི་ནང་ན་ལོ་18་ཐམ་པ་ལ་བཞག་བཞག་དུ་དེ་ལ་ད་འདི་རྐང་པ་གི་བརླ་ཤ་ནང་ནས་ཁྲི་ཁྲི་འབུ་ཟུག་དེ་ནི་དེ་འདྲ་རེད་ཡིན་འདུག་གོ། ད་འདི་ཡག་མ་ཡིན་དེ་ནི་ད་ཁོང་རིགས་དེ་འདྲ་སྒྲུབ་པ་ཉམས་ལེན་བྱས་དེ་བྱས་དུས་དེ་ནི་ད་རེས་ད་འདི་ད་ལྟ་གི་དེ་རྒོད་ཚང་གི་ནང་ན་ཕུ་ལ་ཡིན་པ་བྱས་དེ་ནི་ད་དེ་འདྲ་ཞིག་ཡོད་ལེ་རེད་བ། ད་དེ་ལྟ་བུ་དེ་ནི་སྙིང་སྟོབས་ཆེན་པོ་དེ་འདྲ་ཞིག་ཡོད་ལེ་རེད། ད་དགེ་སློང་མ་དཔལ་མོ་རྫོགས་ཀྱི་དེ་ག་དེ་འདྲ་གི་ནད་སྐྲང་ན་དེ་ནི་ད་མཛུབ་བཅུ་དེ་ཡོངས་སུ་རྫོགས་པ་དེ་ཆད་སོང་ལེ་རེད་ཟེར་བ། ད་དེ་འདྲ་རེད། དེ་ནས་ཟླ་བ་ལྔ་ལོན་པ་དང་ཕྱག་མཛུབ་བཅུ་ཆད་ཟེར་ལེ་རེད་བ། ད་ཟླ་བ་ལྔ་ཆད་ནས་ད་སོར་མཛུབ་བཅུ་ཆད། ཞལ་གྱི་སོར་མཛུབ་བ། ད་དང་པོ་དེ་ནི་དེ་རྐང་པ་གི་མཛུབ་བཅུ་དེ་ཆད་སོང་ལེ་རེད། དེ་ཟིན་གི་དེ་ནས་ད་རྗེས་ནས་ཟླ་བ་ལྔ་གི་མཚམས་ནས་ད་ལྟ་ལག་པ་གི་དེ་ནི་མཛུབ་བཅུ་དེ་ཆད་དེ་ནི་མདོར་ན་རྐང་ལག་གི་མཛུབ་ཡོངས་སུ་རྫོགས་པ་དེ་ད་དེ་ནི་མཛེ་ནད་དེ་གི་མ་བབས་དེ་ནི་ད་ཁྲལ་ཁྲི་ཆད་སོང་ཟེར་བ་ཡ། ད་དེ་འདྲ་གི་དེ་ནི་ནད་སྐྲང་བ་ན་ཟེར་ཨ། དེ་ཡིན་ད་དེ་ལ་ད་ང་ཚོ་དེ་འདྲ་ཁྱེད་འདྲ་ཟེར་གི་ད་དེ་རེད། དེའི་ཚེ་དཔོན་གཡོག་ཉི་ཤུ་གི་ཐུགས་ལ་སྡུག་བསྔལ་དྲག་པོ་བྱུང་ཟེར་ལེ་རེད། ད་དེའི་སྐབས་སུ་ད་དགེ་སློང་མ་དཔལ་མོ་མོ་རང་ཡིན་ན་རེད། ད་ད་རེས་ཀྱི་དེ་གཡོག་མོ་བསམ་འཕེལ་མ་རྫོགས་ཀྱི་དེ་ཡིན་ན་རེད། ད་ཁོང་གཉིས་ཀ་གི་དེ་ལ་ད་ཤིན་ཏུ་ནས་ཀྱི་སྡུག་བསྔལ་དྲག་པོ་བྱུང་བ་རེད་གསུངས། ད་ཁོང་དཔོན་སློབ་གཉིས་ཀྱི་དེ་འདྲ་ད་ལུས་སེམས་གཉིས་ཀ་ལ་དེ་འདྲ་སྡུག་བསྔལ་དྲག་པོ་བྱུང་བ་རེད། ད་སྡུག་བསྔལ་འདུག་བ། ད་གོང་དུ་བཤད་པ་ལྟར་དེ་རེད། ལུས་པོ་ཐམས་ཅད་རྣག་ཟག་ཁུ་དེ་འདྲ་རེད་རེད་རེད། ཁྱད་པར་དུ་ད་དེ་རྐང་ལག་གི་མཛུབ་ཐམས་ཅད་ཆད་དེ་ནི་ད་དེ་འདྲ་གི་སྡུག་བསྔལ་དྲག་པོ་དེ་བྱུང་ལེ་རེད་གསུངས། བྱུང་བས་བསམ་འཕེལ་མས་བླ་མ་འཇག་མི་བཅུག་པ་ཞིག་ཡོད་པའི་སྐོར་དེ། ད་དེའི་སྐབས་སུ་གཡོག་མོ་དེ་གིས་ད་བླ་མ་དེ་ཁི་གཉིས་མ་ར་ད་དེ་ས་དང་ལུང་དང་གང་ལ་ཡིན་ན་དེ་ན་ཐང་འདི་དེ་ལ་ད་བླ་མ་དེ་ནི་མཛུབ་བཅུ་དེ་ཁྲིར་ཆད་སོང་ལེ་རེད། ད་ལུས་པོ་གི་ད་རྣག་ཟག་ཁུ་དེ་རེད་འདི་དེ་ལ་ད་དེ་གཡོག་མོ་དེ་གིས་ད་དུང་ཡིན་ན་གོ་བླ་མ་ལ་རྩ་བ་ཉིད་ནས་དད་ལོག་མ་ཞུགས། དེ་ནི་མི་རིགས་ད་ཀྱི་དགེ་སློང་མ་དེ་དཔལ་མོ་རྫོགས་ཀྱི་དེ་ལ་ད་ཀྱི་སྙིང་ཁོང་རུས་པའི་གཏིང་ནས་མི་རིགས་དེ་འདི་དད་པ་དང་གུས་པ་བརྩིས། དེ་ནི་ད་རྩྭ་གི་ཁང་པ་ཟེར་ལོང་མི་བཅུག་འཇག་མི་བཅུག་ཁྱད་པར་དུ་ད་མྱི་གི་སར་རྩ་བ་ཉིད་འདུག་ཕོད་ལ་མ། ད་འདི་འདྲ་དེ་ནི་མགོ་ནས་སྐྲང་བ་ན་དེ་རེད་ཚོ་མཛུབ་ནོ་ཁྲ་ཁྲ་ཆད་དེ་རེད་ཚོ་མྱི་འོ་སར་དེ་ནི་རྩ་ བ་ཉིད་ནས་ཕྱིར་འདུག་ཕོད་འདུག་མི་ཕོད་རེད་དེ། དེ་ནས་གཡོག་མོ་དེ་གིས་ད་ས་དོང་ལུང་ཐོག་དང་འདྲ་ཟེར་ལ་རྩྭ་གི་ཁང་པ་ཟེར་ཡ་ལས་དེ་ནི་ཤིང་དེ་ཚོ་ཐམས་ཅད་ཡར་རུ་རུ་བཙལ་ད་རྩྭ་གི་ལས་འགའ་དེ་ནི་ད་བླ་མ་དེ་ནང་ལ་ད་ཟེར་བཞག་རྒྱུ་ལས་རེད་བསམ། དགེ་སློང་མ་དཔལ་མོ་ད་དེ་གི་ནང་དུ་ལ་འཛུལ་ནས་ན་འཛག་ཐམས་ཅད་ཆད་དེ་ནི་ད་ད་དེ་གི་རྩྭ་ཁང་པ་དེ་ནང་ལ་བཞུགས་ལས་རེད་བསམ། ཨ་ཡ། འགྲམ་དུ་བཀོད་དེ་སྐུ་ལུས་གཞན་གྱིས་མི་འབྱར་བར་བྱས་ནས་ད་ལུས་པོ་ཁྲི་ཁྲི་ཡིན་ན་རེག་མི་འགྲོ་སེམས་ཅན་རྫོགས་གི་ར། ད་མྱི་ཐང་ན་ཕྱི་ནས་སྐད་ཆ་གོ་འདུག་རྒྱུ་ཟིག་མ་གཏོགས་པ་ནང་ནས་རྩ་བ་ཉིད་ནས་ད་མྱི་མི་རིག་སེམས་ཅན་མྱི་གིས་རིག་སོང་ན་ད་དེ་རྩ་བ་ཉིད་ནས་ཡག་པོ་མི་འཛིན་རེད། སྡེ་བ་ནང་ད་འདི་དེ་ལ་འཛག་ཐམས་ཅད་ཆད། ད་ལུས་པོ་ཐམས་ཅད་དམར་པས་དེ་འདྲ་རེད་དོ་ལེ་རེད། ད་བརྒྱ་ཆ་100་ཟེར་འདི་ལ་མགོ་ནས་དྲང་ན་དེ་གི་ཚོ་ད་ཡོངས་རྫོགས་དེ་ནི་འཛིན་ར། དེ་ཡིན་དུས་དེ་ལ་ད་དེའི་དབང་གིས་དེ་ནས་དེ་གཡོག་མོ་དེ་གིས་ད་བླ་མ་གི་སྐུ་ལུས་དེ་ཡིན་སྡེ་བ་ལ་མི་རིག་སེམས་ཅན་ཞིག་ད་རྩྭ་གི་བཏང་བ་ད་དེ་འདྲ་ཁང་པ་ལས་དེ་འདྲ་བརྩིས་ཡོད་ལེ་རེད་སོང་། ད་དེ་འདྲ་རེད། ཨ་ཡ། འོ་སྐུ་ལུས་ཀྱིས་མི་འབྱར་བ་ལྟར་བཞག་ག་དེ་ཀུན་གྱི་གི་རྣག་ཁྲག་གི་དྲི་ཚོར་ནས་ད་དེ་སྐབས་སུ་དེ་དགོན་པ་ནང་ལ་བཞུགས་འདུག་ཅིག་དེ་དགོན་པའི་ཟུར་དུ་ཞིག་ཏུ་བཞུགས་འདུག་ལེ་ཟེར་གི། ད་དེ་དགེ་སློང་མ་དཔལ་མོ་མུར་འདུག་འདུག་ས་གི་དེ་ཁང་པ་གི་ཡོངས་སུ་རྫོགས་པ་དེ་རྣག་དྲི་གི་ད་ཆགས་ཟེར། རྣག་ཁྲག་གི་དྲི་མ་ཕོག་པ་ད་ཆགས་ར། ལུས་པོ་ཐམས་ཅད་རུལ་བ་རེད། དེ་ནི་ད་རྐང་ལག་གི་མཛུབ་ཐམས་ཅད་ཆད་འགྲོ་དུས་དེ་ལ་མ་རུལ་བ་རེད། དེ་ནི་དེ་རེད་འདི་དེ་ལ་མ་རུ་དེ་རྒྱ་རྒྱུད་ཐང་དང་ད་ཁྲག་དྲི་རྣག་དྲི་ཕོག་ད་དེ་མཛེ་ནད་བཟོ་རྒྱུ་དེ་འདྲ་བཟོ་ལེ་ཟེར་གི། ད་དེ་འདྲ་རེད་རེད་སོང་། ཨ་ཡ། ཀུན་གྱི་གི་རྣག་དྲི་ཚོར་ནས་གྲྭ་པ་གཞན་པ་ཁ་ཅིག་དགེ་སློང་མ་ཚུར་ལ་ཐོན་ཞུས་པས། ད་དེ་སྐབས་སུ་གྲྭ་པ་ཆུང་བ་ལ་ལ་གིས་ད་དགེ་སློང་མ་དེ་ཚོ་རྣག་དྲི་ཁྲག་དྲི་སྤྲང་བོ་ཟིག་ཕོག་འགྲོ་ཁྱོད་ཚུར་ཕེབས་ཟེར་དེ་ནི་ད་ལ་ལིག་དེ་ཟེར་ལེ་རེད་ཞུས་པས། བསམ་འཕེལ་མས་ཐོན་གྱི་མེད་ཟེར་བའི་ཟེར་དེ་ནི་ད་བསམ་འཕེལ་མ་རྫོགས་ཀྱི་ད་ད་གཟོད་གཡོག་མོ་དེ་རེད། ད་ཁོང་ཚོ་དེ་འདྲ་བླ་མ་དགེ་སློང་མ་དཔལ་མོ་རྫོགས་ཀྱི་དེ་འདི་དེ་འདྲ་ཚུར་བུད་ཀྱི་རྩ་བ་ཉིད་ནས་མེད་ཟེར་དོན་འདྲ་ཟེར་རེད་ཟེར་དེ་ནི་ད་དེ་ཟེར་ལེ་རེད་ཟེར་མུར་གི་སོང་དེ་ལེ་ཟེར། དེ་ནས་དགེ་སློང་མས་གསུངས་ཟེར། ད་དེ་ནས་དགེ་སློང་མས་གསུངས་པ། ད་དེའི་སྐབས་སུ་ད་ལྟ་འདི་དགེ་སློང་མ་དཔལ་མོ་ཁྱེད་ཟེར་ལེ་རེད་ཟེར་ན། ད་རྫུན་ཟེར་དེ་ན་ཁྱེད་ཕན་ཐོགས་ལ་མ་རེད་ཟེར། ད་དེ་ནི་འདི་ན་ཤི་ཤི་ཏ་ཏ་ག་ལ་དེ་དུ་དགོན་པ་གི་ནང་དུ་གྲྭ་པ་ཡོངས་རྫོགས་པ་གི་ད་རྣག་དྲི་ཁྲག་དྲི་གི་མར་ཆགས་འདི་དེ་ལ་ད་ཚུར་ཕེབས་ཤོག་ཟེར་དེ་ཚོ་འདི་ལ་རེད། དེ་ནས་ད་བསམ་འཕེལ་མ་གང་འདི་ལ་རེད། ད་གང་འདི་ས་ཆོག་ལ་མ་རེད། དེ་དུ་རྫུན་ཟེར་དེ་ན་ཁྱེད་ཕན་ཐོགས་ཆེ་མང་། ད་ངས་རྒྱུག་འགྲོ་ཟེར་དེ་ན་ད་དེ་ཟེར་ལ་རེད་སོང་། ད་འགྲོ་འདི་ཅི་དེ་འཛག་ཐམས་ཅད་ཡོངས་རྫོགས་པ་ཆད་ཡ་ད་དེ་འདྲ་རེད་དོ་ལེ། ཁྱེད་ད་ཟེར་དེ་དགོན་པ་དེ་ནང་ལ་བསྡད་དོ་དེ་རེད། ད་དེ་རེད། ཨ་ཡ། རྫུན་གསུངས་སོ། དེ་ནས་ད། དེར་བརྟེན་ནས་ཁུར་གྱིས། ད་ནི་ད་དེའི་སྐབས་སུ། ད་བླ་མ་དེའི་བླ་མ་དགེ་སློང་མ་དཔལ་མོ་ཁྱེད་ཟེར་ཟེར་ན། ད་ངས་དེ་དུ་དགོན་པ་འདི་གི་ནང་ན་འདུག་འདུག་ཀྱི་ཁྱོད་ལ་མ་ང་མཛེ་ནད་སྤྲང་བོ་ན་ཚ་ལེ་རེད། དེ་ནས་དགོན་པ་ནང་གི་ད་གཙོ་བོ་འཛའ་གི་རེད། ད་ཁྱོད་དེ་དུ་ང་ཁུར་བ་རྒྱག་སོང་དེ་ཟེར་ལེ་རེད། དེ་ནས་ད་དེའི་སྐབས་སུ་ད་ད་དགེ་སློང་དེ་དེ་གཡོག་མོ་དེ་གིས་དགེ་སློང་མ་དཔལ་མོ་རྒྱབ་ཁུར་དགོས་དེ་ལ་དེའི་རྐང་པ་གི་མཛུབ་དེ་ཚོ་ཐམས་ཅད་རེག་སོང་ན་ཡོངས་རྫོགས་པ་ཆད་ཚར་ར། ད་ཆད་ཚར་དུས་དེ་ལ་ད་དེ་ཚོ་ཐམས་ཅད་གྲྭ་པ་ནང་གི་རེག་སོང་ན་ད་རྣག་ཐོག་འདྲ་ཁྱོད་ར་ཟ་ཁྱོད་ར་རེག་འོང་ཆེ་ཤེས་སོང་དེ་སོང་ད་དེ་ཡག་ཅིག་ཤོད་ཟ་གི་འདུག་བ། ད་ཅི་སྐྱོན་མེད། དེ་འདྲ་མོ་མཛུབ་དེ་ཚོ་ཐམས་ཅད་གྲྭ་པ་ནང་ལ་བསྟན་ཟེར་ལེ་རེད། ད་མཛུབ་ཐམས་ཅད་ཆད་དུས་ག་ལེ་དེ་འདྲ་གྲྭ་པ་ནང་ལ་རེག་ཀྱེ། ད་ཁྱོད་ང་ཁུར་སོང་། དེ་འདྲ་ཁྱོད་ང་ལ་རྒྱ་ཁྱོད་ང་རྒྱབ་ཁུར་སོང་། དེ་ནས་ག་ལ་ཁུར་དགོས་ལེ་རེད་ཟེར་ན། ད་ད་གཟོད་བླ་མ་ཟིག་གི་ལམ་དེ་ནས་བླ་མ་མུར་བླ་མ་དེ་ནས་ཇོ་བོ་དཔལ་རྫོགས་ཀྱི་དེ་གི་ལམ་དེ་ནས་ད་ཤ་ཚུ་ད་ད་འདི་ལི་ཁ་ར་ཟེར་དེ་གི་ད་ད་ལི་ཁ་ར་མ་རེད། ད་རེད་གོ། རྫ་རི་དེ་ལ་ད་འདི་ཁ་ས་པ་ནི་སྐྱེ་ནི་ཟེར། ཁ་ས་པ་ནི་ལྷ་ཁང་བཟོ་དེ་ལ་སོང་བཟོ་ལེ་རེད། ད་དེ་ལ་ཁུར་དགོས་ལེ་མུར་དེ་ལ་འགྲོ་དགོས་ལེ་རེད། ད་ཁྱོད་དེ་འདི་ང་ལ་ཁུར་རྒྱུ་ང་རྒྱབ་ཁུར་རྒྱུ་སོང་། ང་མཛུབ་ཆད་དེ་ཟེར་ཡོངས་རྫོགས་པ་གྲྭ་པ་ནང་ལ་བསྟན། ད་ཁྱོད་སྐྱོན་མེད་ཟེར་དེ་ནི་མུར་དེ་ཟེར་ལེ་རེད། དེ་ནི་ག་ལ་འགྲོ་སི་དེ་བཟོ་དེ་ག་ནི། ཨ་རེད། བསམ་འཕེལ་མས་བླ་མར་ཁུར་བ་ན་ཚ་ཞ་མེད་པ་དེ་བརྟེན་ནས་ཁུར་གྱིས་གསུངས་སོ་ཟེར་དེ་ན། ད་བསམ་འཕེལ་མ་རྫོགས་ཀྱི་ད་གཟོད་གཡོག་མོ་དེ་གིས་དེ་ནས་ད་དགེ་སློང་མ་དཔལ་མོ་རྒྱབ་ཁུར་བ་འགྲོ་ནོ་དེ་ལ་ད་མཛུབ་ཐམས་ཅད་ཆད་སོང་གི་དེ་ད་བསྟན་ཤོག་ཟེར་དེ་ནས་དེ་ཟེར་ཟེར། དེ་ནས་བསམ་འཕེལ་མས་ཁུར་ཟེར་ནས་ཞབས་ས་ལ་གཏུགས་པས་སྐུ་ལུས་དེ་ཉིད་ཁུར་བོར་བ་ལྟར་བཙོང་བའི་དགེ་སློང་མ་འོ་བརྒྱལ་ལན་གསུམ་བྱུང་ཞིང་། འབག་པའི་ལན་གསུམ་བྱུང་ཞིང་འབག་པའི་ཏོག་ཏུ་གྱུར་ཏོ་ཟེར་ལེ་རེད། ད་དེ་ནི་ད་ལྟ་གཡོག་མོ་དེ་གི་རྒྱབ་ལ་ཁུར་དེ་ནི་ད་རྒྱག་སོང་ཟེར། དེ་ནས་ནང་གི་མི་རྣམས་མ་དགའ་བས་ལམ་ཁར་དྲག་པོ་ཅན་དུ་ཟླ་བ་གསུམ་བཞུགས་པའི་ཚེ་ཟེར་དེ་ནི་ད་མྱི་སུ་ཡིན་ན་གི་དགའ་མ་རེད་མ་རེད། ཁྱད་པར་དུ་ད་ལྟ་དེ་གི་སྟེང་དུ་དགེ་སློང་མ་དཔལ་མོ་རྫོགས་ཀྱི་དེ་ལུས་པོ་ཐམས་ཅད་རྣག་ཟག་ཁུ་ཟག་ད་ད་ཐམས་ཅད་མྱི་ཐམས་ཅད་མི་དགའ། དེ་ནས་ཁྱད་པར་དུ་ད་མྱི་ཡོད་སར་རྩ་བ་ཉིད་ནས་འགྲོ་མི་ཕོད་རེད། ད་དུད་ཚང་ཟེར་འདྲ་དགོན་པ་ཟེར་འདྲ་དེ་འདྲ་དེ་ཁྱེར་འགྲོ་ཕོད་འོང་དུ་ད་ད་དེ་གི་བླ་མ་ཁྲ་ཁྲི་ལུས་པོ་གི་དེ་མཛེ་ནད་ན་དེ་རེད་ཚོགས་དེ་ད་ཁི་གཉིས་དེ་འདྲ་ལམ་ཁ་ཟེར་ལ་བསྡད་ཡོད་ཟེར། ལམ་ཁ་གི་དེ་འདྲ་བྲག་ཁུང་མར་ད་ལྟ་བྲག་ཁུང་བོ་དེ་ཚོ་དེ་འདྲ་ཟིག་གི་ནང་ན་ད་ད་ལྟ་གཡོག་མོ་དེ་གི་ད་དགེ་སློང་མ་དཔལ་མོ་དེ་རྒྱབ་ལ་ཁུར་དེ་ནི་ཟླ་བ་གསུམ་སྟོང་པ་ལ་ད་དེ་བྲག་ཁུང་ནང་ལ་བཞུགས་ལེ་རེད་སོང་། ད་དེ་ནད་དེ་ཉམས་ཚོ་ཡོད་དྲག་རུ་འུ་ཚོས་སོང་དེ་ལ་ཡིན་གྱི་རེད། ད་གང་ལྟར་དེ་འདུག་མཛེ་ནད་དེ་རྩ་བ་ཉིད་ནས་དྲག་རུ་མི་ཚེ་ད་ཇེ་སྡུག་ཇེ་སྡུག་རེད། ལུས་པོ་ཐམས་ཅད་ཁྲག་ནང་གི་མར་ཟ་འགྲོ་ལེ་རེད། ད་དེ་འདུག་དེ་འདུག་ལམ་ཁ་ནས་མར་ད་ཅི་བྲག་ཁུང་ཟིག་གི་ནང་ལ་ཁོང་རྣམ་པ་གཉིས་དེ་འདྲ་ཟླ་བ་གསུམ་གི་བར་དུ་ཅི་བསྡད་ལེ་ཡིན་ཟེར་དེ་ཟེར་བ་ལེ་རེད་བ་ཡ། བཞུགས་པའི་ཚེ་དགེ་སློང་མ་ན་རེ་བསམ་འཕེལ་མ་གླེང་མོ་ཚེ་ཡར་ཤོག་གསུངས་ཟེར་དེ་ནི་ད་བསམ་འཕེལ་མ་རྫོགས་ཀྱི་དེ་གཡོག་མོ་དེ་དེ་བྲག་སྒོ་དེ་གི་བསྡད་དེ་ལེན་སང་གི་དེ་ནི། ད་དེ་དགེ་སློང་མ་དཔལ་མོ་དེ་བྲག་གི་སྦུག་དེ་ལ་ཡར་བསྡད་དོ་ལེ་རེད། ད་དེའི་སྐབས་སུ་དགེ་སློང་མ་དཔལ་མོ་གི་རྫས་དེ་ནི་གཡོག་མོ་ད་ལྟ་བསམ་འཕེལ་མ་རྫོགས་ཀྱི་ཁྱོད་ཡར་ཅིག་ཤོག་ངེད་གཉིས་སྐད་ཆ་བཤད་ཟེར་ད་དེ་ཟེར་ལེ་རེད། སོང་། དེ་ནས་དགེ་སློང་མ་དཔལ་མོ་བླ་མའི་བཀའ་བཞིན་རྒྱ་གར་ཤར་ཕྱོགས་ལིང་ཁ་ར་ཤིང་འཕེན་རྩ་བའི་ཡུལ་ལ་འགྲོ་ན་དགའ་ཟེར། ད་དེའི་སྐབས་སུ་དགེ་སློང་མ་དཔལ་མོ་ཁྱེད་ཟེར་ལེ་རེད་ཟེར་ན་ད་མོ་དེ། བླ་མ་ཇོ་བོ་དཔལ་རྫོགས་ཀྱི་དེ་གི་བཟང་འདི་ནི་ད་ཤར་ཕྱོགས་འདི་ལི་ཁ་ར་ཤིང་པའི་རྫོགས་ཀྱི་དེ་ས་ཆ་དེ་ན་སྤྱན་རས་གཟིགས་ཁ་ས་པ་ནང་གི་ལྷ་ཁང་ནང་དེ་ན་ད་མོ་ཅིག་སོང་ན་མཛེ་ནད་འདི་དྲག་རྒྱུ་ཟེར་དེ་ཟེར་གོ་ལེ་རེད། ད་མོ་དེ་འདི་དེ་ལྷ་ཁང་ནང་ལ་འགྲོ་དགོས། ད་མོ་དེ་ལ་འགྲོ་ན་དགའ་གི་རེད་ཟེར་དེ་ནི་མི་རིགས་དེ་ཟེར་ཟེར། ད་འགྲོ་འདི་ཀྱི་དེ་འདི་རྐང་ལག་གི།